རྒྱ་ནག་གཞུང་གི་སྐྲག་དགོས་ཡ་དེ་ཁ་དོན་ཚན་འདྲ་བོ་ཅིག་གསུམ་ཡོད་རེད་བསམ་གི་འདུག་སྐྲག་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་བོད་མིའི་སྤྱི་ཚོགས་དེ། སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་འཕྲིན་ལས། འཛམ་བུ་གླིང་འཇིག་རྟེན་དེད་དཔོན་ཆེན་པོ་ཆགས་པ་དང་། རྡ་རམ་ས་ལར་ཡོད་པའི་བོད་ཀྱི་ལོ་རྒྱུས་དང་ཁྲིམས་དང་མཐུན་པའི་བོད་མི་དབུས་སྒྲིག་འཛུགས་འདི་ལ་དམངས་གཙོ་གི་སྲིད་དབང་དམངས་གཙོ་གི་སྲིད་སྐྱོང་ལམ་ལུགས་འདི་ལ་རྒྱ་ནག་གུང་ཁྲན་རིང་ལུགས་ཀྱིས་བཤད་གི་ཡོད་རེད། དེ་གཏོར་ཡ་ལ་ཁ་ཤས་ཀྱིས་ད་ལྟ་སྲིད་སྐྱོང་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་ནས་སྤྱི་ཚོགས་ལ་རྙོག་དྲ་ལངས་ཡ། ཁ་ཤས་ད་ལྟ་གི་སྲིད་སྐྱོང་ལ་རྒྱབ་སྐྱོར་མེད་མདོག་མདོག་བྱས་ནས་རྙོག་དྲ་ལངས་ཡ། ཁ་ཤས་དོལ་རྒྱལ་ལ་ཁ་ཁྱེར་ནས་རྙོག་དྲ་ལངས་ཡ། མདོག་མདོག་བྱས་ན། བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དབང་ཆ་དེ་ལ་བོད་མིའི་སྒྲིག་འཛུགས་ལ་མཐོང་ཆུང་བྱེད་ཡ། བོད་མིའི་སྒྲིག་འཛུགས་ཀྱི་ཤུགས་རྐྱེན་མེད་པ་བཟོ་ཡ་ཙང་དེ་ལ་མི་མང་འདོད་པ་ཡོད་མེད། བོད་མིའི་སྒྲིག་འཛུགས་ཀྱི་ཤུགས་རྐྱེན་བཅག་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ནུས་པ་གཅོག་ཡ་དང་། དེ་ལ་ཁྱེད་རང་འདོད་པ་ཡོད་མེད། འོ་དེ་གོ་ཡོད་ས་མ་རེད། ཁ་ཤས་ཡོད་ཟེར་གི་འདུག་ད་གསུམ་པ་དེ། གསུམ་པ་དེ་ཡིད་བཞིན་ནོར་བུ་ནང་གི་རྩ་བ་ཆེ་ཤོས་དེ་ཡིན། ཧྥ་རན་སི་དེ་སྔོན་ཚོ་འདས་པའི་ལོ་12ཀྱི་ཚོགས་གཙོ་བྱས་པའི་གི་ཁྱེད་རང་ལ་ཆབ་སྲིད་ཀྱི་གདམས་ངག་ཅིག་ང་ཞུ་ཡ་ཡོད། བོད་མི་ཆོལ་ཁ་གསུམ། ཁྱོད་སྐྱེ་ས་ག་འདྲ་ནས་སྐྱེས་ན་རེད། ཡོང་ས་ག་བ་ནས་ཡོང་ཡོད་ན་རེད། ཁྱེད་རང་སྒེར་གྱི་གནས་སྟངས་ག་འདྲ་ཞིག་ཡོད་ན་རེད། བསམ་བློ་གནས་ཚད་ག་འདྲ་ཞིག་ཡོད་ན་མེད། བོད་མི་ཇི་སྲིད་བོད་རྒྱལ་ཁབ་དང་མི་རིགས། ཆབ་སྲིད་ཀྱི་ལས་དབང་དེ་རང་ཉིད་ལ་རང་སྲིད་སྐྱོང་ཡ། རང་ས་རང་གིས་འཛིན་ཡ། རང་ཉིད་རང་གིས་ཚབ་བྱེད་ཡ། རང་གི་སྐད་ཆ་རང་གི་མི་རིགས་ཀྱི་འགོ་ཁྲིད་ནས་སྐད་ཆ་བཤད་ཡ་གི་ཐོབ་ཐང་ཞིག་དང་ཁོར་ཡུག་ཞིག་དང་གནས་སྟངས་ཤིག་མ་ཆགས་བར་དུ་ང་ཚོ་བོད་མི་རིགས་གོང་བུ་གཅིག་གྱུར་གྱི་རྡོག་རྩ་གཅིག་སྒྲིལ་གནས་སྟངས་དེ་མུ་མཐུད་ཀྱིས་བོད་རང་དབང་མ་ཆགས་བར་དུ་ང་ཚོ་ཡིད་བཞིན་ནོར་བུ་ནང་གི་རྩ་བ་ཆེན་པོ་བརྩི་དགོས་རེད་ཞུ་ཡ་ཡིན། དེ་ལ་མོས་མཐུན་ཡོད་མེད། Bon, c'est le serre de serment. འདི་ནི་ད་ངས་ད་དེ་མཐའ་དོན་འདི་ད་ཞུ་མ་དགོས་ཡ་བྱས། སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་བྱས། བོད་རྒྱལ་ལོ། བོད་རྒྱལ་ལོ།